ཨོ་ཚང་མ་ཁམས་བཟང་། དེ་རིང་ཨ་ཆེན་དེའི་རྒ་སེར་ཤམ་འདྲི་རྒྱ་གི་ཀ་ལི་ཧྥན་ཟེར་གི་འདུག་ཅོ་དེ་ལས་ཀྱིན། ཐོག་མར་ངས་འདི་ནང་དགོས་ཀྱི་རྒྱུ་ཆ་ཆ་མ་ར་ངོ་སྤྲོད་ཙི་ལས་ཨ། དེ་གི་འདི་ཚི་གི་ཨ་ཆེའི་སྣུམ་འདྲི་སྣུམ་ནག་ཡིད་ཅན་པོ་དམར་ནག་དེ་རེད། ད་རེད་འདི་ཚི་གི་ཞོག་ཁོག་ཡིན་ད། ད་ནི་འདི་ཚི་གི་ལ་སེར་སེར་པོ་རྒྱ་གི་ཧུ་ལོ་པོ་ཅན་པོ་དེ་རེད། ད་ནི་འདི་མྱུ་གི་ཙོང་རྒྱ་གི་ཡང་ཙོང་ཟེར་གོ་ག་ད། དེ་གི་ཤ་རེད། ཟོག་ཤ་ཅན་པོ། དེ་ད་དེ་གི་འདི་ཚི་གི་ཆུ་རེད། དེ་ནས་འདི་ཚི་གི་རྒ་སེར་ཅན་པོ་འདི་རེད། རྒ་སེར་ཅན་པོ་འདི་འདིའི་ཤོག་སྒམ་ནང་ཡོད་ནི་ཅན་པོ་འདི་རེད། དེ་གི་འདི་སྒོག་བཙོང་རེད། དེ་གི་ཅར་ག་རེད། དེ་ནས་ཚྭ་རེད། འོ་དེ་རེད། དེ་གི་ཅི་ལས་རྒྱུ་འགོ་རྩོམ་མ། འོ་དེ་ནས་ཆི་འདི་ལ་སེར་སེར་པོ་རྒྱ་གི་ཧུ་ལུ་པོ་ཅན་པོ་དག་རྩབ། དེ་གི་འདི་མང་ཉུང་འདྲ་ཟིན་ཚི་གི་འདི་མོ་ཆེ་ཆུང་འབྲིང་ཟིག་གི་གཅིག་ཡིན་ཚི་གི་ཅོག་གི་རྐང་གཅིག་ཡིན་ཚི་གི། དེ་ནས་འདི་མོ་ཆེ་རག་ཚེ་ཆེ་རྩབ། དེ་གི་ཞིག་འདི་ཧྲ་བས་ནི་མ་རྩབ། འོ་ད་ར་ཡང་བཞུར་རྒྱུ་རྒྱུ་རེད། དེ་ནས་ཨ་ཆེ་འདིའི་ཞོག་ཁོག་རྩབ། དེ་གི་ཞོག་ཁོག་གི་མང་ཉུང་འདྲ་ཟིན་ཚི་གི་སྲང་དྲུག་གོ་ད། དེ་གི་ཞོག་ཁོག་གི་ཧྥག་ཤིན་ཤེས་གི་ནི་རྩབ་གོ་གི། དེ་གི་ཞོག་ཁོག་གི་ཡམ་ཤེས་གི་ཧྥག་ཤིན་མི་ཤེས་ནོ་གི་ར། ཧྥག་ཤིན་ཤེས་ར་ཞིམ་གི་མོ། ཧྥག་ཤིན་མ་ཤེས་ཚི་གི་ལ་བུ་ལ་བ་ཟིག་ག་མི་ཞིམ་གི། འོ་དེ་ནས་ཀི་མ་བཞི་ཡ་ཐོང་ང་དེ་གི་འདི་མོ་རག་སེ་འདྲ་ཆེ་ཡ་རྩུབ། དེ་གི་ཧྲབ་ཧྲབ་མ་རྩབ། འདི་མོ་རག་སེ་ཆེ་མི་བཞུར་འགྱོ་ནི་རེད། ཧྲབ་ཆེ་སོང་ཚི་གི། དེ་གི་འདི་ཚི་གི་ཙོང་རིལ། རྒྱ་སྐད་གི་འདི་ཡང་ཙོང་ཟེར་གི་འདུག་ཅོ་དེ་ཡིན་ད། དེ་ནས་འདི་མང་ཉུང་འདྲ་ཟིན་ཚི་གི་སྲང་གང་འདྲ་ཟིན་ཚི་གི་ཆོག་གི། འདི་ཡང་ཙོང་ཁ་ཚང་ཟིག་གི་ཁུར་གི་ཁ་ཡི་ཕྱེད་འདྲ་ཟིན་ཚི་གི་ཆོག་གི། དེ་ནས་འདི་མོ་ཤེར་ཤེར་ཆེ་ཚོ། འོ་དེ་ནས་ཆེ་ཤ་རྩབ། དེ་གི་ཤ་འདྲ་ཟིན་ཚི་གི་འདི་ཟོག་ཤ་རེད། དེ་གི་མང་ཉུང་སྲང་དྲུག་ཡོད་ད། དེ་གི་ཁྱེད་ཅག་ལུག་ཤ་ཡོད་ཚི་གི་ལུག་ཤ་གི་ཆེ་ར་ལུག་ཤ་གི་ལས་རུང་བཟོ་བ་ནི་རེད། དེ་ནས་ཁྱེད་ཅག་ལུག་གི་འདུག་ཅི་ཅན་པོ་དེའི་ཤ་འདི་ཚི་ནི་ཟི་ཙག་སི་ནི་བཟོ་དེའི་ཅན་པོ་རྩོབ་ར་རྩབ་ཁ་ཉན་ནི་རེད་གི། མི་མིན་ན་ཅིག་ལ་གི་ལུག་ག་ཟི་རེད་ར། འདི་བཟོ་ཡང་ཙག་ཡོད་རྒྱུ་ཚི་ནི་ཟི་ཅིག་ཆེ་སོང་། དེ་ནས་འདི་མོ་ཆེ་ད་ད་གི་ཞོག་ཁོག་གི་ཚིག་དེའི་ཆེ་ཆུང་འདྲ་འདྲ་ཆེ་དེ་མོ། གྲུ་བཞི་ཆེ་འདི་མོ་ཆེ་ཚོ། བཞི་གི་བཞི་གི་ཟི་མ་རྩབ། ཆེ་ཆུང་འདི་མོ་ཟིན་ཚི་གི་ཆོག་འོ་དེ་ནས་འདི་ཡིན་ཚི་གི་སྒོག་བཙོང་ར་ཅར་ག་རེད། དེ་གི་སྒོག་བཙོང་འདི་མོ་སྒོག་མཆོག་གཉིས་འདྲ་ཟིན་ཚི་གི་ཆོག་གི། འདི་མོ་བཞི་རྩེ་ཆེ་ཚོ། འོ་དེ་ནས་ཅར་ག་ཟིག་ག་ཉུང་ཉུང་ཟིན་འདི་མོ་ཡང་བཞི་ཆེ་ཚོ། འོ་དེ་ནས་བ་མའི་ནང་ང་སྣུམ་ནག་ཟིག་ག་ཉུང་ཙམ་ཟིག་བླུགས་ནི། དེ་གི་འདི་ཅི་ཙོང་རིལ་རྒྱ་གི་ཡང་ཙོང་ཅན་པོ་དེ་རུང་བ། འོ་སྣུམ་ནག་ཚུ་ནི་ར་དེ་གི་འདི་ཙོང་རིལ་ནང་ང་བླུགས། འོ་དེ་ནས་འདི་གཅིག་བཞུར་གི་འདི་མི་ཆེ་ག་རེ་ཆེ་ཧུང་དེ་གི་ངས་མང་ཟིག་མ་ཆེ་ག་ཅིག་དེ་ནས་འདི་འདྲ་ཟིན་ཚི་གི་ཅི་སྔོ་ཚལ་འདྲ་ཟིན་ཚི་གི་སེར་རོ་འདྲ་ཟིག་ག་ལོག་ག་དེ་གི་ཁྱེད་ཀྱི་མ་ཚི་ཁ་སེར་རོ་འདྲ་མྱེ་ཆུང་ཙེ་གི་ཐོག་བཞག་འདི་མི་ག་ལེ་ཆེ་ཧུང་། འོ་སྔོ་ཚོད་འདི་མོ་སེར་རོ་ཟིན་ཚི་གི་ཆོག་གི། དེ་ནས་ཆི་ཅིག་གི་ནང་ཡར་བླངས་ཧ། འོ་འདི་མོ་ཆིབ་ཙག་ཆི་ད་དེ་གི་འདི་སྣུམ་ནག་ཡིན་ཚི་གི་དང་བོ་བཀོལ་སྤྱོད་ཡིན་ན་བ་ནི་རེད། འདི་ནང་གི་ད་ཚང་མ་བཙག་ཡག་ཆེ་མ་ལག་འོ་དེ་གི་འདི་ཁ་དང་བོ་སྣུམ་ནག་ཆི་སི་ནི་ཟི་སྣོ་ན་མ་སི་ནི་ཟི་ཉུང་གི། འོ་དེ་ནས་འདི་སྣུམ་ནག་ཚུ་ནི་ར་ནང་ང་འདི་སྒོག་བཙོང་ར་དེ་གི་ཅར་ག་གཉིས་ཀ་ལ་ག་ཧུང་། འོ་འདི་མོ་ཆེ་ཧུང་བ་དེ་གི་འདི་ཅར་ག་ར་སྒོག་བཙོང་གཉིས་ཀྱི་བྲོ་བ་སི་ར་ཅི་ངན་འདྲ་ཟིག་ག་སོང་དུས། དེ་ནས་ནང་ང་ཐམ་གི་ཅི་འདི་ཤ་ལུག་འོ་འདི་མོ་ཆེ་གཅིག་ཡག་ཆེ་དེ་གི་ཤ་རུ་གཅིག་སྐྱ་སྐྱ་འདྲ་ཟིག་ག་ལོག་དུས་དེ་གི་ནང་ང་ཆེ་ཆུ་བླུག་ཆུ་རྒྱ་མ་དོ་ད་རྒྱབ་ཤིན་འདྲ་ཟིག་གོ། འོ་དེ་ནས་ཅི་འདི་ཡི་ག་སེར་རྒྱ་གི་ཀ་ལི་ཟེར་གོ་ག་འདི་མྱང་ང་། འདི་མོ་ཚོང་ཁང་ནང་འདི་རེད། ཤོག་ག་ནང་འདི་མེད་ན་ཟི་བཞག་གོ་ནི་ཟེར་རེད་ཁུར་གི། འདི་མེད་ན་བཙོང་རྒྱུ་གི། དེ་གི་འདི་ཅན་པོ་ཚི་གི་ཁ་ཚ་ར་ཁ་མི་ཚ་ན་ཉོ་གི། དེ་གི་རང་དག་གང་ཅན་པོ་གོ་ན་དེ་གི་ཉོ་དེ་ཅན་པོ་ལྟོས་ཟིག་གི། དེ་གི་འདི་ཁ་ཚང་ཧེ་འགོ་གི། དེ་གི་འདི་ནང་ང་སྲང་གཉིས་ཡོད་ད། འོ་དེ་ནས་ཅི་ཁ་ལེབ་བཞག་ག་སྐར་མ་30་འདྲ་ཟིག་འདུག་ག་འཇུག་འོ་དེ་གི་ཨ་ཅེ་འདི་ཤ་བཙོ་ནི་འདི་རེད། སྐར་མ་15་ཟིག་ཁོམ་ནི་ར། དེ་གི་ཅི་ཅི་བཙོ་གི་འདུག་རྗེས་ཅན་པོ་སི་ན་གཅིག་སྦྱོར་ཅི་མི་ཡང་ཚིག་འགྱོ་ན་ཐང་བ་མི་ལྷག་ར་བ་མ་གི་སྐབས་ཧྲབ་སེ་ཟིན་འདི། དེ་གི་ཨ་ཅེ་འདི་ཞོག་ཁོག་ར་དེ་གི་ལ་ཕུག་སེར་རོ་ཅན་པོ་དེ་ནང་ཡིན། དེ་གི་འདི་ཧིན་ནི་ར་ཡང་སྐར་མ་15་འདྲ་ར་ཟིག་ག་དུར་གོ་གི། དེ་གི་ཁྱེད་ཀྱིས་ད་དེ་གོ་ནི་སྐལ་བ་ཡིན་ཟིག་གི་ཁ་བཞག་ནི་སྐྱུར་མ་འཇོག་ལྷག་ར་བ་མ་ཧྲ་བ་ཅན་པོ་ཟིག་གི་སྐུ་ཧྲ་བ་ཅན་པོ་ཟིག་གི་དེ་ནི་ཁ་བླངས་ནི་དེ་གི་ཡང་ལྟ་ཞོར་གྱི་མི་འདི་ཆུ་ཐག་འཇོག་ཟིག་གི་ཚིག་འཇོག་རྒྱུ་རེད། ཁྱོད་ན་འདི་མི་བ་མ་མཐུག་སེ་ཅན་པོ་ཟིག་གི་མི་སྐྱོན་ད་མི་ཡང་ཧྲ་བ་ཅན་པོ་ཟིག་གི་ཡང་ཆུ་ཐག་ཅི་ཐོབ་ཅན་ཙ་ད་དེ་གི་ཁྱེད་ཀྱིས་ལྟ་ཞོར་གྱི་དེ་མི་ཆེ་དེ་གི་ཅིག་ཧར་ཆེར་སྐར་མ་15་འདྲ་ཟིག་གི་དེ་ན་ཆོག་གི། དེ་གི་ཞོག་ཁོག་ལོ་ད་ཞོག་ཁོག་ཚོས་ནི་ཡག་ཧ་ཟིག་ཚོས་བཞག་ཟིག་གི་དེ་ནས་ཆོག་ནི་རེད། འོ་དེ་གི་དང་ཆེག་དར་གོ་གི་དུས་ཚོད་འདི་སྒོ་ཁ་རྩ་བ་དེ་གི་སྒོ་ཁ་འདི་མེད་ན་ནང་ང་གཡུག་འཇོག་ནོ་གི་ར། དེ་མིན་ན་མ་གཡུག་ག་ཆི་ཆི་འདི་མི་ཆེ་གཞི་གི་ཆི་གཙོ་བ་ནང་ང་གཡུག་ར། དེ་ནས་འདི་བྲོ་བ་བཟོ་སི་ར་ཡོད་ནི་རེད་གི་ར། དེ་གི་ཟ་དུས་བཟོ་ཡང་ཞིམ་པོ་ཟིག་རེད། ཡང་ཅིག་ནང་ང་གཡུག་འཇོག་ཟིག་གི་ལ་བ་ལ་བ་ཟིག་ག་བྲོ་བ་བཟོ་མེད་ནི་ཅིག་ག་དེ་མི་བཟོ་མི་ཞིམ་གི། དེ་གི་འདི་མི་རྩ་བའི་ཅི་ཡ་དེ་གི་བཟོ་དེ་ནང་ང་གཡུག་འོ་འདི་རེད། སྐར་མ་15་འདྲ་ཟིག་དེ་དུས་དེ་ར་འདི་མི་བཏང་ར་ན་ར་ན་ར་ཟིག་ག་ལོག་ད་དེ་གི་འདི་ཨ་ཆེ་འདི་ཞོག་ཁོག་ཚོས་ཟིག་ལྟོས་ར་འདི་རེད། དེ་མི་ཆེ་མཛེས་དྲ་དེ་གི་འདི་རེད། འདི་མིན་ན་ཆ་འཇོ་ཟིག་གི་དེ་གི་བ། འོ་དེ་ནས་འདི་སྒོ་ཁ་ར་དེ་གི་ཚྭ་ཁག་ལ་ཆུང་བ་ཟིག་གི་གང་ལུག་ག་དེ་གི་འདི་མི་གཅིག་ཡག་ཅིག་ད་དེ་ནས་བ་ནི་ར་མྱེར་གོ་འདོད་ན་ཤོག་འོ་དེ་ནས་ཅན་ཡིན་ན་ཆོག་གི། ཆི་ཟིག་གི་ནང་ཡིན་ན་འདི་འབྲས་ཟིག་འདི་ནང་འདི་མི་ཆི་ཧོ་ར་དེ་གི་ཐོག་བཞག་དེ་གི་འདི་དཔར་ས་གོ་ཡོད་ནང་སྔ་ན་ཆི་ཆི་གི་འདི་མེད་ན་མ་བ་ཙི་གི་སྔ་ན་སྣུམ་ནག་ཟིག་སྐུ་བ་སྐུ་ཡ་བཞག་ར་ཨ་བུམ་ནེ་རེད་གི། འོ་དེ་གི་ཐོག་རང་བདག་གི་ཚོད་མ་གོ་ཚོད་ཙི་ལུག་དེ་གི་འདི་འདྲ་ཟིན་ཙི་གི་ཧར་ཆེ་མྱི་གསུམ། གསུམ་ཆུང་བ་ཟིན་ཙི་གི་ལ་བཞི། ལྔ་ཟིག་ག་བཟོ་འཐུང་ན་འདང་གི་རེད། དེ་གི་ཆེ་སེ་ཟིན་ཙི་གི་གསུམ་འདྲ་ཟིག་ག་འཐུང་ན་འདང་རྐྱེན་འདྲ་བཟོ་གི། དེ་ནས་འདིའི་ཐོག་བཏང་ཉུང་ཉུང་ཟིག་ལུག་འོ་དེ་ནས་འདི་ཟིག་གི་དར་ནག་རྒྱ་གི་པའི་ཤེས་དྲི་མ་ཅན་པོ་དེ་རེད། དེ་ཉུང་ཉུང་ཟིག་ལུག་དེ་རང་རྒྱན་ཆ་ཟིག་རེད། མི་གཅིག་ག་མ་བླུག་རུང་ཆོག་ཆོག་ནི་རེད། འོ་དེ་ནས་འདི་ཨ་ཆི་སྒོ་ཁ་སྔོན་པོ་བཞི་གི་ཅན་མོ་རྩོམ་ནི་འདི་ཐོག་ཁ་སེ་ནི་ཟིན་ཐོ། འོ་འདི་རེད། དེ་ནས་བ་ནི་རེད། དེ་གི་འདི་ཟིག་གི་རང་བདག་གི་རྒྱུན་ལྡན་གི་ཁྱིམ་ནས་འཐུང་ན་བ་གི་མི་འགྲོ་གི་ཅིག་ཟ་ཁང་འདྲ་འདི་མོ་འདྲི་ཚོན་འཐུང་ས་ཅན་པོ་ཡོད་ག་ཇ་ཁང་ར་དེ་ཅན་པོ་འདི་ཅན་པོ་ལི་ཟིག་གི་ཡང་ཅིག་གི་དེ་གི།